བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཉེ་ལམ་2014ཟླ་བ་10པའི་ནང་ལ་ཡ་ཨ་ནི་ཨུ་རུ་སུའི་གི་ཨ་ནི་རྒྱལ་ཁོངས་ཀྱི་ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་ནང་པའི་གཙོ་འཛིན་ཏེ་ལོ་སྤྲུལ་སྐུ་རིན་པོ་ཆེ་མཆོག་ལ་ཡ་ཆེ་བསྟོད་མཚན་གནས་ཐོག་ནས་ཨ་ནི་ཨུ་རུ་སུའི་སྐུ་ཚབ་དོན་གཅོད་ལ་ཡ་འདུག་སེ་བསྐོ་བཞག་གནང་ཡོད་རེད། ཏེ་ལོ་སྤྲུལ་སྐུ་རིན་པོ་ཆེ་གི་ད་ལོ་རྒྱུས་སྙིང་བསྡུས་ཤིག་མར་ཞུས་པ་འདྲ་བྱས་ན་འཁྲུངས་ས་དེ་ཨ་ནི་ཨ་རི་ལ་ཡ་འདུག་སེ་འཁྲུངས་གནང་འདུག་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཏེ་ལོ་རིན་པོ་ཆེ་སྐུ་གོང་མའི་གི་ཨ་ནི་ཡང་སྲིད་ལ་ཡ་ཨ་ནི་ངོས་འཛིན་གནང་རྗེས་ཨ་ནི་དགུང་ལོ་7ལ་ཡ་སོན་པའི་སྐབས་སུ་ཨ་ནི་རྒྱ་གར་ལྷོ་ཕྱོགས་མོན་གྷོ་ཨ་ནི་འབྲས་སྤུངས་སྒོ་མང་ལ་ཡ་ཨ་ནི་འདུག་སེ་ཆོས་ཞུགས་གནང་འདུག་ཨ་ནི་འབྲས་སྤུངས་སྒོ་མང་ལ་ཡ་ཨ་ནི་ཅིག་གཞུང་ཆེན་བཀའ་པོད་ལྔ་ལ་ཡ་འདུག་སེ་གསན་བསམ་གནང་བ་མ་ཟད་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་ཨུ་རུ་སུའི་མངའ་ཁོངས་ཨ་ནི་ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ནང་པའི་གཙོ་འཛིན་གྱི་ཨ་ནི་འདུག་སེ་འགན་འདུག་སེ་བཞེས་མུས་རེད་འདུག་ཨ་ནི་ད་མི་རིང་བར་ཨ་ནི་རུ་སོག་གི་ཨ་ནི་དོན་གཅོད་ལས་ཁུངས་ཀྱི་ཨ་ནི་དོན་གཅོད་ཀྱི་ཨ་ནི་འགན་འདི་ཨ་ནི་འདུག་སེ་བཞེས་གནང་ཡ་རེད། དེ་རིང་ང་ཚོ་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་ཨ་ནི་ཏེ་ལོ་སྤྲུལ་སྐུ་རིན་པོ་ཆེ་མཆོག་ལ་མཉམ་དུ་ཨ་ནི་རུ་སུའི་དོན་གཅོད་འདི་ཨ་ནི་གལ་གནད་ག་ཚོད་ཅིག་ཆགས་ཀྱི་ཡོད་མེད་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་སྤྱི་ཡོངས་ནས་ད་ཅིག་ཨུ་རུ་སུའི་ནང་ལོགས་ལ་ཡ་ཨ་ནི་ནང་པ་རེད་ནང་པའི་ཆོས་བྱེད་མཁན་གྱི་གནས་སྟངས་འདི་ཨ་ནི་ཅིག་ག་འདྲ་ཡིན་མིན་བརྗོད་གཞི་ཚན་པ་གཉིས་ཐོག་ནས་དེ་རིང་ང་ཚོ་འདུག་སེ་བྱས་བཀའ་མོལ་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ཡ་ཨ་ནི་རིན་པོ་ཆེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། བཀྲ་ཤིས་བདེ་ལེགས། ཨ་ནི་ལགས་སོ། ད་རིན་པོ་ཆེ་བགྲོ་གླེང་གི་ལས་རིམ་འདི་ད་ཅིག་འགོ་མ་བཙུགས་སྔོན་ཐོག་མ་དེ་ལ་དྲི་བ་འདི་ཅིག་ཞུ་གི་ཡིན། ད་རྩ་བའི་སྤྱི་བཏང་གི་ང་ཚོ་ད་བོད་པ་ཚོ་གི་ད་སོག་པོ་ཟེར་དུས་ཅིག་གི་རྒྱལ་ཁབ་ཅིག་ངོས་འཛིན་བྱེད་སྟངས་བརྗོད་ར་ད་ཅིག་རྡོག་རྡོག་འདྲ་གཅིག་འདྲ་ཅིག་བསམ་གྱི་འདུག་ར། ཡིན་ནའི་ད་ཅིག་འདིའི་ནང་ལོགས་ནས་དཔེར་ན་ཆ་བཞག་པ་རེད་ན་ད་ང་རང་གིས་ཧ་གོ་ཡ་བྱས་པ་རེད་ན་ཀལ་མིག་སྤྱི་མཐུན་རྒྱལ་ཁབ་རེད། ད་ནང་བཞིན་ཐུ་བ་རེད། བུ་རི་ཡ་ཟེར་ད་དབྱེ་བ་མང་པོ་ཞིག་འདུག་ར། དེ་ཡིན་དུས་དང་པོ་དེ་ལ་ཡ་ཅིག་སོག་པོ་ཟེར་དུས་ཅིག་འདི་ནང་ག་རེ་ག་རེ་ཚུད་ཀྱི་ཡོད་མེད་ཞུ་ར། དེ་རིན་པོ་ཆེ་ཅིག་ངོ་སྤྲོད་གནང་ན་ཞུ་གི། ད་ད་ལྟ་ང་ཚོའི་བོད་ཀྱི་ལོ་རྒྱུས་དང་དེ་འདྲའི་ནང་ལ་ད་མཁས་པ་དང་ད་དེ་འདྲའི་ཅིག་དེ་རིང་ཁ་སང་གི་ད་མཁས་པ་དང་ད་ཅིག་རྩོམ་པ་པོ་དང་ད་དེ་གའི་གི་མང་པོ་ཅིག་རྩོམ་ཡིག་འདི་འདྲའི་བྲིས་གནང་པའི་སྐབས་ལ་ཡ་ད་ཆེན་པོ་ཧོར་གྱི་ཡུལ་ད་དེ་འདྲའི་གསུང་ཡ་གི་ལུགས་སྲོལ་རེ་ཞིག་འདུག་བ། ད་དེ་ཆེན་པོ་ཧོར་གྱི་ཡུལ་ཟེར་གྱི་ཚིག་དེ་ངའི་བསམ་བློ་ལ་ཡ་ད་ཕལ་ཆེར་ལོ་བརྒྱ་ཕྲག་ད་400་500་སྔོན་གྱི་སྐད་ཆ་རེད་བསམ་གྱི་འདུག་ད་ག་རེ་ཟེར་བ་ཡིན་ན་ད་སྔོན་མ་ད་ཆིང་གིས་ཁཱན་རྒྱལ་པོ་སྐབས་ལ་ཡ་ད་སོག་པོ་གི་ད་རིགས་མང་པོ་ཅིག་ཁོ་ཚུར་རྡོག་རྩ་གཅིག་སྒྲིལ་ཐོག་ནས་ཨ་ནི་ཁོ་དབང་དུ་བསྒྱུར་བྱས་ནས་ཨ་ནི་དེ་ལ་ཡ་ཨ་ནི་ཁོ་རང་ཚོ་ཅིག་དམག་གི་ཐོག་ལ་ཡ་ད་ལུང་པ་མང་པོ་ཅིག་ལ་ཡ་དམག་བརྒྱབ་པ་དང་ཨ་ནི་ལུང་པ་མང་པོ་ཅིག་ཟིན་པ་དང་དེ་འདྲའི་ཅིག་གནས་ཚུལ་བྱུང་ནས་ད་དེའི་སྐབས་ལ་ཡ་ཨ་ནི་ཆེན་པོ་ཧོར་གྱི་ཡུལ་ཟེར་གྱི་ད་དེ་འདྲའི་ཅིག་ལུགས་སྲོལ་ཅིག་ཡོད་རེད། ད་ཕྱིས་སུ་ད་དེ་རྗེས་ལ་ཡ་1600ནང་ལ་1700ནང་ལ་ཡ་ད་ཕྱིས་སུ་ཨ་ནི་རྗེས་ལ་ཡ་ད་ཁོ་ཡ་རིམ་པས་ཡ་སོག་པོ་མི་རིགས་མང་པོ་ཅིག་འདུག་ནང་འཁྲུག་ཤོར་བྱས་ནས་ཨ་ནི་ཁ་འཐོར་པ་དེ་འདྲའི་གནས་ཚུལ་བྱུང་བ་རེད། དཔེ་ཆ་བཞག་པ་ཡིན་ན་ད་དཔེར་ན་བུར་ཡད། ཐུ་བ། ཀལ་མུག་ད་ཀལ་མུག་འདྲ་བོ་ཆ་བཞག་ན་ཨུ་རུ་སུ་མངའ་འོག་དེ་ཆགས་ནས་ད་ལོ་400ཙམ་ཅིག་འགྲོ་གི་རེད། བུར་ཡད་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ལོ་300ལྷག་ལྷག་ཅིག་འགྲོ་གི་རེད། ཐུ་བ་དེ་སྔོན་མ་ད་སོག་པོ་འོག་ལ་ཡོད་བྱས་པ་ཅིག་ལ་ཡ་ཡང་ཁོ་རང་བར་སྐབས་ཅིག་ལ་ཡ་ཁོ་རང་ཡང་རང་དབང་ཡོད་པའི་ལུང་པ་ཅིག་ཁ་སང་ཆགས། ཨུ་རུ་སུ་འོག་མིན་པ་བྱས། ད་ཨུ་རུ་སུ་འོག་ལ་བསྒྱུར་ཡ་དེ་ཕལ་ཆེར་ད་1950ང་གྲངས་60རེ་གྲངས་དེ་འདྲའི་ཅིག་ནང་ལ་གཞི་ནས་ནི་ཨུ་རུ་སུ་ད་མངའ་འོག་ཏུ་ཆགས་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ད་འདི་གི་དེ་ཚང་མ་ཁ་འཐོར་ནས་སོང་སྟེ་དེ་སོག་པོ་ཡོངས་ལ་ཡ་ད་ཆེན་པོ་ཧོར་གྱི་ཡུལ་ཟེར་གྱི་ད་ང་ཚོ་དེ་ག་རེ་ཟེར་མཚན་ཕུལ་ཡ་དང་ཅིག་གི་སྒྲོ་བཏགས་ཡ་དེ། དེ་ཏག་ཏག་ཅིག་མཚུངས་ཀྱི་ཨ་ཡོད་བསམ་བསམ་རེ་ཅིག་འདུག་ད་དེ་རིང་སང་དུས་ཚོད་ཆ་བཞག་པ་ཡིན་ན་ད་ག་རེ་ཟེར་ད་ལྟ་རྒྱ་མིའི་འོག་ལ་ཡོད་པའི་ད་སོག་པོ་རིགས་ཅིག་ཡོད་རེད། ལགས་རེད། དེ་རིང་སང་དེ་ལ་ཡ་ད་ནང་སོག་ཟེར་གྱི་རེད། ཨ་ནི་རྒྱལ་ཁབ་རང་བཙན་རང་ཡོད་པ་དེ་ད་ཁ་ཤས་ཀྱིས་ད་ཕྱི་སོག་ཟེར་གྱི་རེད་དེ། ཡིན་ན་ཡང་སོག་པོ་ཚོ་གིས་ཡང་ཕྱི་སོག་དེ་ལབ་པ་ཡིན་ན་ཡང་དེ་དགའ་པོ་བྱེད་ཀྱི་ཡོད་མ་རེད། ཡང་ད་ལྟ་མང་པོ་ཅིག་གིས་ད་གནས་ཚུལ་མ་མཁྱེན་པའི་དབང་གིས་ནང་སོག་དང་ཕྱི་སོག་ཟེར་ནས་ཡང་དེ་དབྱེ་བ་ཕྱེ་སྟངས་དེ་དེ་འདྲར་ཕྱེ་འདུག་དོ། དེ་སོང་ཙང་ད་དེ་ད་ལྟ་དེ་རང་བཙན་ཡོད་པའི་ད་སོག་པོ་དེ་ཁོ་རང་སོག་པོ་རང་ཟེར་གོ། སོག་པོ་མོང་གོ་ལི་ཡ་ཟེར་བ་མ་གཏོགས་ཨའུ་ཊར་མོང་གོ་ལི་ཡ་ཟེར་དེ་འགྲོ་ད་ཡ་གི་ལུགས་སྲོལ་མི་འདུག་ད་དེ་མང་པོ་ཅིག་གིས་ད་མཁྱེན་གྱི་མེད་དུས་སྒང་ལ་ཡ་ད་ང་ཚོས་ད་ལྟ་བོད་པའི་སྤྱི་ཚོགས་རེད། ད་དགོན་སྡེ་ཁག་ད་ལྟེ་གནས་ཁང་ད་དེ་ག་ནང་བཞིན་གྱི་གཞུང་ཞབས་པ་མང་པོ་ཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། སོག་པོ་ལབ་དུས་སྒང་ལ་ཚང་མ་ད་གཅིག་ཡོད་གཅིག་མཉམ་འདྲ་བོ་ཅིག་བརྩི་གི་འདུག་བ། དེ་སོང་ཙང་ད་དེ་རིང་ཁ་སང་དེ་སློབ་སྦྱོང་གནང་མཁན་བུར་ཡད་ནས་ཕེབས་པ་དེ་འདྲ་ཡོད་རེད། ཐུ་བ་ནས་ཕེབས་པ་དེ་འདྲ་ཡོད་རེད། ཀལ་མུག་ནས་ཕེབས་པ་དེ་གིས་ང་སོག་པོ་མིན་ལབ་དུས་སྒང་ལ་ཡང་མང་པོ་ཅིག་དེ་ཅིག་གནས་ཚུལ་དེ་མ་མཁྱེན་པ་བྱས་བྱས་ཡང་ཁོ་རང་ཚོ་ད་ཅིག་དེ་ལ་ཡང་དོ་སྣང་མ་བྱས་པ་བྱས་ཨ་དེ་སོག་པོ་རེད། སོག་པོ་རེད་ཟེར་ད་འདུག་སེ་བྱས་བྱས་ད་ངས་ནམ་རྒྱུན་ད་ དཔེ་བཞག་ས་འདྲ་བོ་དེ་ངས་ནམ་རྒྱུན་འདི་བཞག་གི་ཡོད། ད་འགྲེལ་བཤད་རྒྱབ་དུས་སྒང་ལ་ཡ་བོད་པའི་སྤྱི་ཚོགས་དང་ང་རང་ངོ་ཤེས་པ་དང་འདི་ཚོས་ངས་འགྲེལ་བཤད་རྒྱབ་དུས་སྒང་ལ་ཡ། ཁལ་མུག་བུར་ཡ་ཐུ་བ་ཟེར་ཡ་དེ་ད་ལྟ་ལ་དྭགས་འབྲས་ལྗོངས་མོན་པ་གསུམ་འདི་འདྲ་བོ་ཅིག་ལ་ཆ་བཞག་གི་ཡོད་ངས། ག་རེ་ཟེར་བ་ད་འདི་ཁོང་ཚོའི་གི་ལོ་རྒྱུས་མར་ཅིག་འགྲེལ་བཤད་བཏང་ཡོང་དུས་སྒང་ལ་བོད་རིགས་ཡིན་པ་བྱས། ད་ཕྱིས་སུ་ཨ་ནི་རྒྱ་གར་གྱི་མངའ་ཁོངས་ཆགས་ནས་ད་ལོ་བརྒྱ་ཕྲག་ཁ་ཤས་ཤིག་འགྲོ་གི་ཡོད་རེད། དེ་ཆགས་དུས་སྒང་ལ་ཡ་ད་དཔེར་ན་ཁྱེད་རང་ལ་དྭགས་པ་མི་གཅིག་ལ་ཡ་སྐད་ཆ་དྲིས་པ་ཡིན་ན་ཁྱེད་རང་བོད་པ་ཡིན་པས་ཟེར་ན་བོད་པ་མིན། ཡིན་ན་བོད་རིགས་ཡིན། མར་ལོ་རྒྱུས་ཐོག་ནས་མར་འགྲེལ་བཤད་བཏང་ཡོང་དུས། ད་དེང་སང་ཁྱེད་རང་ཨ་ནི་རྒྱ་གར་ཁོངས་འདི་ཆགས་བསྡད་ཀྱི་ཡོད་ཙང་རྒྱ་གར་ཡིན་པས་ཟེར་ན་རྒྱ་གར་མིན། ཡིན་ན་ང་རྒྱ་གར་མི་ཚེ་ཡིན། ཡིན་ན་ང་མི་རིགས་འདི་ལ་དྭགས་པ་ཡིན་ཟེར་གྱི་འདུག་བ། ད་ནང་བཞིན་གྱི་ད་འབྲས་ལྗོངས་དང་མོན་པ་དེ་ཚོ་ད་ག་རང་འགྲེལ་བཤད་སྐྱོན་གནང་གི་འདུག་བ། དེ་སོང་ཙང་ད་ད་ལྟ་ཨུ་རུ་སུ་མངའ་འོག་གི་ད་ཁྱབ་ཁོངས་འདི་གི་དེ་ལོ་རྒྱུས་ཐོག་ནས་མར་བསྡད་ཡོང་དུས་སྒང་ལ་སོག་རིགས་ཡིན་པ་ལ། ཡང་ཕྱིས་སུ་ཨ་ནི་ཨུ་རུ་སུ་མངའ་འོག་ཏུ་ཆགས་ནས་ཨུ་རུ་སུ་ཡིན་པས་ཟེར་ན་ཨུ་རུ་སུ་མིན། ཨུ་རུ་སུ་མི་ཚེ་ཡིན། ཡིན་ན་ཡང་ང་ཀལ་མུག་ཡིན། ཡང་ན་བུར་ཡ་ཡིན། ཡང་ན་ཐུ་བ་ཡིན་ཟེར། ད་འདི་འདྲས་འདུག་ཟེར་ངས་འདུག་འགྲེལ་བཤད་རྒྱབ་དུས་ཨ་ནི་མང་པོ་ཅིག་གིས་ད་ག་རེ་ཟེར་ཅིག་ཤེས་ཅིག་ག་རེ་ཟེར་ད་གསལ་པོ་ཆགས། གསལ་པོ་འདྲ་བོ་ཅིག་ད་ཨ་ནི་ཞིབ་ཚགས་པོ་ཅིག་འདུག་མཁྱེན་གྱི་འདུག་ལགས་སོ། ལགས་སོ། ད་དེ་ནས་རིན་པོ་ཆེ་ད་ཅིག་ཨུ་རུ་སུའི་ནང་ལོགས་ལ་ད་ཅིག་རིན་པོ་ཆེ་གིས་ད་ད་ལྟ་མཁྱེན་རྟོགས་བྱས་པར་བྱས་ན་བོད་མི་གི་གྲངས་འབོར་འདི་རིན་པོ་ཆེ་ག་ཚོད་ཞིག་ཡོད་རེད། ཨ་ནི་ད་འདི་ད་ཨུ་རུ་སུ་གི་མི་མང་སྤྱི་ཡོངས་ཀྱི་མང་ཚོགས་ཁྲོད་ལ་ད་ང་རང་ཚོ་གི་བོད་པའི་གནད་དོན་བྱས་དམིགས་བསལ་གྱི་ད་བོད་པའི་གནད་དོན་ལ་གོ་རྟོགས་དང་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་འདི་རིན་པོ་ཆེ་གིས་བལྟས་པར་བྱས་ན་ག་འདྲ་ཞིག་གཟིགས་ཀྱི་འདུག་ད་ད་ལྟའི་ཆ་ལ་ཡ་སྤྱིར་བཏང་ཨུ་རུ་སུའི་ཁོ་རའི་ནང་ལ་ཡ་ད་བོད་པ་གྲངས་ཀ་འདྲ་བོ་དེ་ད་40་དང་50་བར་ཅིག་རྩིས་གནང་གི་ཡོད་རེད། ད་མང་ཆེ་བ་ཅིག་ད་1993་ནས་ད་ཕེབས་བྱས། ད་མང་ཆེ་ཅིག་ད་དེ་ད་ལྟ་ང་ཚོའི་དེ་ནས་ཕར་རྒྱ་གར་ལ་ཡ་ཆོས་སྐད་ཀྱི་རྣམ་པ་ལ་བྱས་བྱས་ཕེབས་པ་རེད། ཤུགས་ཆེ་བ་དེ་ད་ལྟ་ཀལ་མུག་བུར་ཡ་ཐུ་བ་འདི་གསུམ་ལ་ཕེབས་པ་རེད། ད་ལྟ་བོད་པ་མི་འབོར་ཆེ་ཤོས་དེ་ད་ལྟ་དེ་རིང་ཁ་སང་ད་ཀལ་མུག་ཆགས་བསྡད་རེད། འདི་མ་ཡིན་པ་ཚོང་པ་ཁ་ཤས་ཅིག་ཡོད་རེད། ཡང་སྒེར་གྱི་ཐོག་ལ་ཡ་ཕྱག་ལས་གནང་ག་ཕེབས་མཁན་དང་ཡང་འདི་འདྲའི་ཡང་སོ་སོ་སྒེར་གྱི་ཆོས་ཚོགས་བཙུགས་འདུག་པ་དང་འདི་འདྲའི་ཁ་ཤས་ཅིག་འདུག་ཕེབས་བསྡད། ད་ཁྱོན་བསྡོམས་ནས་ད་དམ་པ་40་50་ཅིག་བར་ཅིག་རྩིས་གནང་གི་ཡོད། ད་གཅིག་བྱས་ན་འདི་ལས་མང་བ་ཡོད་འགྲོ། ད་ང་ཚོ་ཧ་མ་གོ་བ་དེ་འདྲའི་ཡོད་སྲིད་པ་རེད། ད་སྤྱིར་བཏང་ད་བོད་དོན་གྱི་ཐོག་ལ་ཡ་ད་གནས་ཚུལ་འདྲ་བོ་འདི་ད་དེ་རིང་ཁ་སང་ད་གང་ལ་གང་འཚམ་ཅིག་ད་མི་མང་ད་སྤྱི་ཚོགས་ཁོ་རའི་ནང་ལ་ཡ་གང་ལ་གང་འཚམ་ཅིག་ཡག་པོ་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ད་དེ་ང་ཚོས་འདས་པའི་ལོ་6་རིང་ལ་ཡ་ང་ཚོས་ད་ལྟ་དེ་ཨུ་རུ་སུ་ནང་པའི་གི་ཆེད་དུ་ང་ཚོས་དེ་གསུང་ཆོས་ཅིག་གོ་སྒྲིག་བྱས་ཡོད་རེད། ལགས་རེད། ད་ག་ནང་བཞིན་དེའི་གསུང་ཆོས་དེ་སྐབས་ལ་ཡ་འདས་པའི་ལོ་3་རིང་ལ་ཡ་ད་ལོ་ལྟར་རེ་བཞིན་མི་1000་ལྷག་ལྷག་ཅིག་འདུག་ད་ཕེབས་ནས་ཆེད་མངགས་ཆོས་ཞུ་ག་ཕེབས་ཀྱི་ཡོད་རེད། ཁོ་རང་ཚོ་དེ་ཕེབས་དུས་སྒང་ལ་ཡ་ཨ་ནི་ང་རང་ཚོ་དེ་གནས་ལུགས་གནས་སྟངས། སྐྱབས་བཅོལ་སླེབས་དགོས་པའི་གནས་སྟངས། ཨ་ནི་སྐྱབས་བཅོལ་ཕེབས་ནས་ཨ་ནི་དེ་སྐུ་ལས་ག་ཚོད་བསྐྱོན་ཡོད་མེད་ད་དེ་གི་དེ་ང་ཚོས་འགྲེལ་བཤད་ཞིབ་ཚགས་པོ་ཅིག་ང་ཚོས་བརྒྱབ་བསྡད་ཀྱི་ཡོད། ད་དེ་སྤྱིར་བཏང་ད་ལྟ་བུར་ཡ་ཐུ་བ་ཀལ་མུག་གསུམ་ནང་ལ་ཡ་ད་ད་ལྟ་བོད་པའི་ཆོས་སྐད་ཚོ་ད་ཕེབས་པའི་བཀའ་དྲིན་གྱིས་ས་གནས་སོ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 འི་གནས་ཚུལ་གང་ལ་གང་འཚམ་ཅིག་མཁྱེན་གྱི་ཡོད་རེད། མཁྱེན་པ་མ་ཟད་པའི་གི་འདས་པའི་ལོ་རྒྱུས་ནང་ལ་ཡ་ཨ་ནི་བོད་དང་ད་ག་ནང་བཞིན་གྱི་སོག་རིགས། ཨ་ནི་ད་བུར་ཡ་ཐུ་བ་ཀལ་མུག་གི་ད་ལོ་རྒྱུས་དང་ལྡན་པའི་ཐོག་ནས་ཨ་ནི་ཁོ་རང་ཚོ་ཅིག་བོད་དང་ཨ་ནི་ཅིག་འབྲེལ་བ་ཡོད་པ་དེ་མང་པོ་ཅིག་མཁྱེན་གསལ་རེད། ཨ་ནི་དེ་སོང་ཙང་ད་སྤྱིར་བཏང་ཨུ་རུ་སུ་མི་རིགས་དཀར་པོ་ཁོ་རའི་ནང་ལ་ཡ་ད་གནས་ཚུལ་གང་ལ་གང་འཚམ་ཅིག་ད་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ད་ང་ཚོ་དྲ་རྒྱའི་ནང་ལ་ཡ་ཁྱབ་བསྒྲགས་མང་པོ་བྱེད་ཀྱི་ཡོད་རེད། གསར་འགོད་པའི་ནང་ལ་ཡ་ཅིག་གསར་ཤོག་དང་དེ་འདྲའི་ནང་ལ་ཡ་སྐབས་རེ་སྐབས་རེ་གནས་ཚུལ་དེ་འདྲའི་ཐོན་གྱི་ཡོད་རེད། དེར་སང་ད་སྔོན་མ་དམར་ཤོག་སྐབས་ལ་ཡ་ད་ཁོ་དམ་དྲག་བྱས་བྱས། ཁོ་ཨུ་རུ་སུ་མི་མང་པོ་ཅིག་ད་ཕྱིའི་རྒྱལ་ཁབ་ལ་མང་པོ་བཏང་ཡོད་མ་རེད་བ། ད་དེ་ནས་ཕྱིས་སུ་91 92་ནས་བཟུང་སྟེ་ཁོ་ད་རང་དབང་རེ་ཅིག་ཐོབ། ད་རང་དབང་ཐོབ་ཟེར་བ་རེད་བ། ད་ཁོ་དམངས་གཙོ་ལམ་ལུགས་ཅིག་ཆགས་ནས་ཨ་ནི་མང་པོ་ཅིག་ཕྱི་ལོགས་ལ་ཡ་འགྲིམ་འགྲུལ་བྱེད་ཀྱི་ད་གོ་སྐབས་ཅིག་ཐོབ་བྱས་ནས། དེ་རིང་ཁ་སང་མང་པོ་ཅིག་ད་ཧི་མ་ལ་ཡའི་རི་རྒྱུད་ད་དཔེར་ན་ལ་དྭགས་དང་ད་དེ་ནས་འབྲས་ལྗོངས་དང་དེ་ས་ཁུལ་མང་པོ་ལ་ཡ་སྤྲོ་འཆམ་འགྲོ་མཁན་དང་། ད་ག་ནང་བཞིན་གྱི་ཨ་ནི་བལ་ཡུལ་ལ་ཡ་སྤྲོ་འཆམ་འགྲོ་མཁན་དང་། དེ་རིང་ཁ་སང་ཡ་བོད་ལ་འགྲོ་མཁན་གང་ལ་གང་འཚམ་ཅིག་ཡོང་བསྡད་ཀྱི་འདུག་ད་དེ་འདྲའི་ཕྱིན་བྱས་ཨ་ནི་ཁོ་རང་ཚོ་ཅིག་འགྲིམ་འགྲུལ་བྱས་བྱས་གནས་ལུགས་གནས་སྟངས་དེ་གི་དེ་ཚང་མ་ཅིག་མཐོང་བྱས། ཨ་ནི་ཁོ་རང་ཚོ་ད་གནས་ཚུལ་གང་ལ་གང་འཚམ་ཅིག་མཁྱེན་གྱི་ཡོད་རེད་བསམ་གྱི་འདུག་དེ་མ་ཟད་པའི་གི་སྔོན་མའི་ད་དུས་རབས་20་ནང་གི་ད་ཨུ་རུ་སུ་མཁས་དབང་ཆེན་པོ་ཅིག་བྱུང་བ་རེད། དེ་ནི་ཀོ་ལཱས་རོ་རིག་ཟེར་ཅིག་ལགས་སོ། ཁོ་རང་ཨ་ནི་མཁས་པ་ཆེན་པོ་ཅིག་བྱས། ཉམས་ཞིབ་པ་འདྲ་བོ་ཅིག་བྱས། ཚན་རིག་པ་འདྲ་བོ་ཟེར་བ་རེད། ལྟ་གྲུབ་ཀྱི་ཐོག་ལ་ད་ཚན་རིག་པ་འདྲ་བོ་བྱས། ཨ་ནི་ཁོ་རང་བོད་ལ་ཡང་ཕྱིན། འབྲུག་ལ་ཡང་ཕྱིན། རྒྱ་གར་ལ་ཡང་བཞུགས། ཨ་ནི་ཁོ་རང་ཨ་ནི་དཔེ་དེ་གའི་ཅིག་ནང་ཆོས་ལ་ཡང་དོ་སྣང་རེ་ཅིག་བྱས། ཁོ་རང་གིས་ཨ་ནི་ནང་ཆོས་དེ་འདྲའི་ཡང་ཅིག་ལྟ་གྲུབ་དེ་འདྲའི་མང་པོ་ཅིག་ཨུ་རུ་སུ་སྐད་ནང་ལ་བརྩམས། བརྩམས་པ་མ་ཟད་པའི་གི་ བོད་སྐད་དང་ཨ་ནི་ཨུ་རུ་སུ་གི་དེ་ཁོ་ཚིག་མཛོད་ཅིག་བཟོས་གནང་ཡོད་རེད། ལགས་སོ། དེ་སོང་ཙང་ད་ཁོ་རང་ད་ལྟ་བར་དུ་ད་སྙན་གྲགས་ཅན་ཆགས་བསྡད་ཡོད་རེད། མཁས་པའི་གྲངས་ལ་ཡ་གཅིག་ཚུད་གནང་གི་ཡོད་རེད། དེ་སོང་ཙང་ནི་ཀོ་ལས་རེ་རིག་གི་ཡང་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡང་མང་པོ་ཅིག་གིས་ཡང་ཅིག་དེ་དོ་སྣང་རེ་ཅིག་བྱས་བསྡད་ཀྱི་འདུག་ལགས། ལགས་སོ། ད་དེ་ནས་རིན་པོ་ཆེ་ད་སྤྱི་ཡོངས་ནས་བཤད་པ་ར་བྱས་ན་ད་སོག་ཡུལ་ཟེར་དེ་ད་ཕ་མེས་ནས་ད་ང་རང་ཚོ་ནང་པའི་ཆོས་དར་སའི་གི་ད་རྒྱལ་ཁབ་ཅིག་ཏུ་ཆགས་བསྡད་ཡོད་ར། ད་ཡིན་ནའི་ཅིག་ད་ལྟ་གོང་དུ་གསུངས་སོང་། ད་བར་སྐབས་ཅིག་ཆབ་སྲིད་དཀའ་ངལ་ཐོག་ནས་ད་ཅིག་ནང་ཆོས་བྱེད་ཡ་ལ་ཡང་འདུག་སེ་དཀའ་ངལ་འཕྲད་བྱས་འདུག་སེ་ཉམས་ཆག་ཕྱིན་ཡོད་རེད། ད་ཡིན་ནའི་དེང་སྐབས་བལྟས་པ་ར་བྱས་ན་ཅིག་ནང་པའི་ཆོས་ལ་ཡང་ད་ཅིག་བསླབ་པ་སློབ་གཉེར་ཐོག་ལ་དོ་སྣང་གནང་མཁན་དང་། ད་ད་ག་རང་བཞིན་གྱིས་ད་ཅིག་ནང་པའི་ཆོས་ཀྱི་ད་ཅིག་གནས་སྟངས་བརྗོད་ར། ད་རྒྱལ་ཁབ་སྤྱི་ཡོངས་ནས་བཤད་པ་ར་བྱས་ན་རིན་པོ་ཆེ་ག་འདྲས་གཟིགས་ཀྱི་འདུག་ད་འདི་དང་མཉམ་དུ་ད་ཁ་སང་ད་ལྟ་ཕྱི་ཟླ་12ཀྱི་ཚེས་པ་17ཉིན་མོ་དེར་ད་ལྟ་ལྡི་ལི་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་སོག་ཡུལ་སོག་རིགས་ཁག་ཅིག་ལ་འདུག་སེ་གསུང་ཆོས་གནང་སོང་། སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་ད་གསུང་ཆོས་ད་གསར་པ་ཞུ་མཁན་ག་ཚོད་ཡོད་ཟེར་བྱས་ལག་པ་བརྐྱངས་དུས་མང་ཆེ་ཅིག་གསར་པ་འདྲ་པོ་ཞིག་ངས་འདུག་སེ་དོ་སྣང་དེ་བྱུང་སོང་། ད་རིན་པོ་ཆེ་བལྟས་པ་ར་བྱས་ན་ཅིག་ནང་པའི་ཆོས་ལ་ཅིག་དོ་དབྱིངས་བྱེད་མཁན་ཡོད་ར། དམིགས་བསལ་གྱི་བསླབ་པ་སློབ་གཉེར་བྱེད་མཁན་འདི་གི་རྣམ་པ་འདི་ད་ཕྱིས་སུ་བལྟས་པ་ར་བྱས་ན་རིན་པོ་ཆེ་ག་འདྲས་ཅིག་གཟིགས་ཀྱི་འདུག་ད་འདི་གཙོ་བོ་འདི་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་ད་ང་ཚོའི་ད་ལྟ་སོག་པོ་དང་སོག་པོ་རྒྱལ་ཁབ་ཁོ་རང་ནང་ལ་ཡ་ད་དམར་ཤོག་དར་ཁྱབ་བྱུང་ཡས་འདི་ད་1921 12དེ་འདྲས་ནས་འདུག་བྱུང་བ་རེད། ཨུ་རུ་སུའི་ནང་ལ་ཡ་ད་1919 20དེ་འདྲས་ཅིག་ཐོག་ནས་ད་དམར་ཤོག་དར་ཁྱབ་བྱུང་བྱས། ད་དགོན་པ་གཏོར་བཤིག་བཏང་ཡ་དང་དེ་འདྲས་ལ་སོགས་པ་འདི་1930 31དེ་བ་ཅིག་ནས་མ་གཏོགས་འགོ་བཙུགས་ཡོད་མ་རེད། ད་དགོན་པ་གཏོར་བཤིག་མང་པོ་ཞེ་པོ་ཅིག་བཏང་ཡོད་རེད། དགོན་པ་གཏོར་བཤིག་བཏང་བ་མ་ཟད་པའི་ད་ཁོ་ཅིག་དཔེ་མཛོད་ཁང་དེ་འདྲ་མང་པོ་ཅིག་མེ་སྲེག་རྒྱག་ཡས་དང་། གྲྭ་པ་ལ་སོགས་པ་ཅིག་དགེ་འདུན་པ་མང་པོ་ཅིག་བཙོན་ལ་བཅུག་པ་དང་། ཉེས་པ་རྒྱག་ཡས་དང་། བསད་པ་དང་། ད་དེ་འདྲའི་ཅིག་ལོ་རྒྱུས་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ག་རེ་ཟེར། ད་དམར་ཤོག་དེ་མ་བྱུང་བར་དུ་ལ་ཡ་བོད་ལ་ཡ་སློབ་གཉེར་གནང་ག་ཕེབས་མཁན། ཅིག་བརྒྱུད་ལམ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ལུགས་སྲོལ་ཅིག་ཆགས་བསྡད་ཡོད་རེད། མང་པོ་ཅིག་གནང་ག་ཕེབས་བསྡད་ཡོད་རེད། ད་དེ་སོང་ཙང་ད་བོད་ལ་སློབ་གཉེར་གནང་ག་ཕེབས་མཁན་དེ་ད་ཕལ་ཆེར་1920 རྩ་གྲངས་ནས་འདུག་ད་ལོ་དེ་ང་ཚོས་གཏན་འབེབས་ཅིག་ང་ཚོས་ཞུ་ཐུབ་མི་འདུག་དེ་ཡིན་ནའི་ང་ཚོས་གདེང་ཚོད་འདྲ་བོ་ཅིག་བྱས་པ་ཡིན་ན་1920 རྩ་གྲངས་ནས་ཅིག་བོད་ལ་ཡ་སློབ་གཉེར་གནང་ག་ཕེབས་ཡ་དེ་ད་རྒྱུན་འདྲ་བོ་དེ་ད་དེ་ནས་ཆད་པའི་བཟོ་འདྲ་ཅིག་འདུག་ད་དེ་ལ་ཡ་ཕྱིས་སུ་ད་རྒྱུན་དེ་ཆད་པ་རེད་དེ། ཡིན་ནའི་བོད་ནང་ལ་ཡ་མུ་མཐུད་ནས་སློབ་གཉེར་གནང་མཁན་དེ་སོ་སོ་ཕ་ཡུལ་ལ་ཡ་ཕར་ལོག་མ་ཐུབ་པ་བྱས། བོད་ལ་ཡ་ལྷག་བསྡད་པ་དེ་འདྲའི་གནས་ཚུལ་ཅིག་ཡོད་པ་མ་ཟད་པའི་གི་བཙན་བྱོལ་ད་1959ལ་ལ་ཡ་བོད་ནས་ད་ཅིག་གནས་ཚུལ་ཛ་དྲག་ཅིག་བྱུང་བྱས། དེའི་དབང་གིས་མང་པོ་ཅིག་རྒྱ་གར་ལ་འདུག་སྐྱབས་བཅོལ་ཕེབས་དུས་སྒང་ལ་སྐྱབས་བཅོལ་ཕེབས་མཁན་ནང་ལ་ཡ་སོག་རིགས་དེ་འདྲའི་མང་པོ་ཅིག་འདུག་ཕེབས་དགོས་ཡ་དེ་འདྲའི་ཅིག་བྱུང་འདུག་བ་ལ། ལགས་རེད། དེ་སོང་ཙང་ད་དེ་ང་ཚོས་ད་ཨུ་རུ་སུ་དང་སོག་པོ་ནང་ལ་ཡ་ད་ཁོ་ཆོས་ཀྱི་དམ་དྲག་དང་ད་དེ་ཁོ་སྲོག་ལ་ཉེན་ཁ་དང་དེ་འདྲའི་གི་དབང་གིས་ད་ཁོ་ག་རེ་ཟེར་དགོས་རེད། ཆོས་སྤེལ་ཡ་དང་དེ་འདྲའི་གི་གོ་སྐབས་ད་བྱུང་ཡོད་མ་རེད་དེ། ཡིན་ནའི་རྒན་པ་ཚོ་གིས་ད་རང་རང་སོ་སོ་གི་ད་སེམས་ནང་ལ་ཡ་དད་པ་དང་ཡིད་ཆེས་དང་ཅིག་གནའ་སྔ་མོའི་གི་ལུགས་སྲོལ་དང་མཆོད་པ་ཕུལ་སྟངས་རེད། ཁ་འདོན་བྱེད་སྟངས་རེད། ཕྱག་འཚལ་སྟངས་རེད། ཅིག་བསམ་བློ་འཁྱེར་སྟངས་དེ་འདྲའི་ཅིག་ད་མང་པོ་ཅིག་དེ་མ་བརླག་པའི་ད་དེ་འདྲའི་ཅིག་ངས་གནས་ཚུལ་ཅིག་མཐོང་བྱུང་། ང་ད་1992ནས་བཟུང་སྟེ་ད་ང་ཚོའི་ད་ཕ་གིའི་ཀལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་ད་ནང་པའི་འགོ་ཁྲིད་འདུག་མི་མང་ངོས་ནས་འདུག་ག་རེ་ཟེར། ད་འདེམས་བསྐོ་བྱས་པ་རེད། དེ་སོང་ཙང་ང་དང་པོ་ཕ་གིར་སླེབས་དུས་སྒང་ལ་ཡ་དགོན་པ་དང་ད་དེ་འདྲའི་རྙིང་མའི་གི་ད་དགེ་འདུན་པ་དེ་འདྲའི་གཅིག་ཀྱང་ལྷག་མི་འདུག་སྟེ། ཡིན་ནའི་ད་བགྲེས་པ་ཚོ་ནང་ལ་ཡ་ད་ག་རེ་ཟེར་དགོས་རེད། ད་ཅིག་གི་མ་ཎི་བསགས་སྟངས་རེད། མ་ཎི་འདོན་སྟངས་རེད། ཅིག་གི་ཁོ་རང་སོ་སོ་གི་ད་ནང་པའི་རིག་གཞུང་གི་ད་ཅིག་འགྲོ་ལུགས་འགྲོ་སྟངས་དེ་གང་ལ་གང་འཚམ་ཅིག་ད་ཅིག་ག་རེ་ཟེར། སྲུང་སྐྱོབ་བྱེད་པའི་བཟོ་འདྲ་ཅིག་དེ་འདྲ་རེ་ཅིག་མཐོང་བྱུང་། ད་དེ་ནས་ག་རེ་ཟེར་དགོས་རེད། ད་དེ་ནས་གཞོན་སྐྱེས་ནང་ནས་ད་མང་པོ་ཅིག་ད་ག་རེ་ཟེར། ཆོས་ཀྱི་འགྲོ་སྟངས་མཁྱེན་གྱི་ཡོད་མ་རེད། ག་ཧ་གོ་གི་མ་རེད། ཁོ་རང་ཚོ་དཔེ་དམར་ཤོག་གི་ལྟ་བ་དང་དམར་ཤོག་གི་ད་ཁོ་སྤྱི་ཚོགས་ནང་ལ་ཡ་ཁོ་ཆོས་མེད་པའི་ད་སྤྱི་ཚོགས་ཅིག་ནང་ལ་ཡ་འཚར་ལོངས་བྱེད་དུས་སྒང་ལ་ཡ་ད་མང་པོ་ཅིག་མཁྱེན་གྱི་ཡོད་མ་རེད་དེ། ཡིན་ན་ཡང་དངོས་སུ་ཡང་དེ་ལ་ཡ་དགག་བྱ་བྱེད་མཁན་དང་དེ་ཆོས་ཡག་པོ་མ་རེད་ཟེར་མཁན་དེ་འདྲའི་ལབ་མཁན་ཅིག་ངས་རྩ་བ་ཉིད་ནས་ད་ལྟ་བར་དུ་ཐུག་མ་བྱུང་། ལགས་སོ། ད་ཡིན་ན་ཡང་ང་ཚོའི་གི་ད་ཀལ་མུག་མི་རིགས་ཡིན་པའི་ཐོག་ནས་ང་ཚོའི་ཆོས་འདི་ད་ནང་པའི་ནང་པ་སངས་རྒྱས་པའི་བསྟན་པ་རེད་ཟེར་འདྲ་བོ་ཅིག་དེ་ཁོ་རང་ཚོས་ངོས་འཛིན་བྱེད་ཀྱི་འདུག་ངོས་འཛིན་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་མང་པོ་ཅིག་ད་མཁྱེན་གྱི་ཡོད་མ་རེད། ད་ཆོས་ཟེར་ན་ག་འདྲས་རེད། ནང་པའི་ལྟ་གྲུབ་ག་འདྲས་རེད། ག་འདྲས་ཅིག་ལ་དབྱེ་བ་དཔྱད་དགོས་རེད་ཟེར། ད་དེ་ནས་ང་ཚོས་1992ནས་བཟུང་སྟེ་ང་ཚོས་རིམ་པས་ཅིག་ངོ་སྤྲོད་བྱེད་ཡ། ལམ་སྟོན་བྱེད་ཡ། ཕན་ཡོན་བཤད་ཡ། ད་དེ་འདྲས་ཅིག་འགོ་བཙུགས་བྱས་ནས་ད་དེ་རིང་ཁ་སང་གཞོན་སྐྱེས་ཁོ་རའི་ནང་ལ་ཡ་དོ་སྣང་བྱེད་མཁན་ཤུགས་ཆེན་པོ་ཡོད་རེད། དེ་སོང་ཙང་ད་གནའ་སྔ་མོའི་གི་དེ་ཁོ་བསམ་བློ་འཁྱེར་སྟངས་དེ་ལ་ཡ་ ཨ་ནི་ཆོས་བྱེད་དགོས། ཆོས་ལབ་དུས་སྒང་ལ་དེ་སྤོ་སྤོ་རྨོ་རྨོ་གི་ལས་ཀ་རེད་ཟེར་འདྲ་བོ་ཅིག་མ་གཏོགས་གཅིག་གིས་གཅིག་གཞོན་སྐྱེས་ལ་ཡ་ད་གཅིག་དེ་དོ་སྣང་མེད་པ་འདྲ་བོ་ཅིག་དེ་འདྲ་རེ་ཅིག་ཆགས་བཞག་གི་འདུག་བ། དེ་སོང་ཙང་ད་ངས་དེ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ནས་མང་པོ་ཅིག་ངས་ད་ཅིག་ག་ས་ཚིག་འབྲུ་མང་པོ་ཅིག་ཚུར་ལེན་བྱས། ཨ་ནི་འདི་བེད་སྤྱོད་བཏང་བྱས། ཨ་ནི་འདི་བེད་སྤྱོད་བཏང་པ་དེ་ངས་ཕན་ཡོན་ཆེན་པོ་ཞེ་དྲག་འདུག་བསམ་གྱི་འདུག་ག་རེ་ཟེར་ན་ད་ནམ་རྒྱུན་དཔེ་ཆ་བཞག་ན་ང་ཚོའི་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ནང་པ་སངས་རྒྱས་པའི་གི་ད་ཆོས་ཟེར་ན་རེད། བསྟན་པ་ཟེར་ན་རེད། ཁོ་རིག་གཞུང་འདི་དབྱེ་བ་གསུམ་ལ་ཁ་ཕྱེ་དགོས་རེད། རེད་པ། ལགས་རེད། ཨ་ནི་ཆོས་ཡིན་པའི་ཐོག་ནས་ཆོས་ལབ་དུས་སྒང་ལ་ཁོ་དད་པ་དང་འབྲེལ་བ་ཡོད་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ལགས་རེད། ཨ་ནི་བསྟན་པ་འདི་ཨ་ནི་ལྟ་གྲུབ་ཅིག་ཐོག་ནས། ཨ་ནི་བསྟན་པ་འདི་ཡང་ཚན་རིག་པའི་ཡིན་པའི་ཐོག་ནས་ཚན་རིག་འདི་ཨ་ནི་སེམས་ཀྱི་ཚན་རིག་དེ་སོང་ཙང་འདིའི་ཐོག་ལ་ཡ་ཨ་ནི་ཁྱེད་རང་ཚོ་དབྱེ་བ་འདུག་ཅིག་དཔྱད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། རེད་པ། ཡིན་ན་ཡང་ང་ཚོས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ནང་པ་སངས་རྒྱས་པ་བྱེད་དགོས་རེད་ཟེར་ང་ཚོས་ཨུ་ཚུགས་རྒྱབ་ཀྱི་ཡོད་མ་རེད། དཔེ་ཆ་བཞག་ན་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཁོ་མ་ཧཱ་ཏྨ་གྷན་དྷི་གི་ཨ་ནི་འཚེ་མེད་ཞི་བའི་གི་ལྟ་གྲུབ་ཐོག་ལ་ཡ་ང་ད་རྗེས་འཇུག་པ་ཅིག་ཆགས་བསྡད་ཀྱི་ཡོད། ང་ངོས་འཛིན་གྱི་ཡོད། ཁས་ལེན་གྱི་ཡོད། ཡིན་ན་ཡང་ཁོ་རང་ག་རེ་ཟེར་བ་རེད། རྒྱ་གར་མི་རིགས་ཅིག་ཡིན་པའི་ཐོག་ནས་ཁོ་རང་ཆོས་དེ་ཧིན་དུ་གི་ཆོས་རེད། ལགས་རེད། དེ་སོང་ཙང་ང་ཁོ་རང་ནང་པ་ག་རེ་ཟེར་མ་ཧཱ་ཏྨ་གྷན་དྷི་ཇི་ལ་ཡ་ཨ་ནི་ང་ཅིག་རྒྱབ་རྩ་དང་ཨ་ནི་ཁོ་རང་གི་ལྟ་གྲུབ་དེ་ལ་ཡ་རྒྱབ་རྩ་ཡོད་པའི་དབང་གིས་ངེས་པར་དུ་ང་ཧིན་དུ་ལ་ཡ་བསྒྱུར་དགོས་ཡ་གི་དེ་ངས་དགོས་པའི་རྒྱུ་མཚན་གང་མཐོང་གི་མི་འདུག་ཟེར། ངས་ད་འགྲེལ་བཤད་འདི་འདྲ་ཞིག་རྒྱབ་དུས་སྒང་ལ་ཡ་མང་པོ་ཅིག་གིས་དེ་ག་རེ་ཟེར་བ་དེ་ལ་ཡ་ཅིག་སྣང་བ་རེ་ཅིག་འགྲོ་བྱས། ད་དེ་འདྲའི་མང་པོ་ཅིག་གིས་ད་ད་ལྟ་ག་རེ་ཟེར་བ་ད་དམིགས་བསལ་ད་ལྟ་སོག་རིགས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བུ་རི་ཡ་ཐུ་བ་འདི་ཀལ་མུག་འདི་གི་དེ་ཁོ་རང་ཚོ་100%ད་ནང་པ་ཡིན་པ་ཅིག་ད་ཁོ་རང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། ད་མང་པོ་ཅིག་གིས་ད་ཆོས་ཀྱི་འགྲོ་སྟངས་དེ་ཁོ་གང་ལ་གང་འཚམ་ཅིག་མ་མཁྱེན་པ་ཡིན་ནའི། ཡང་ཁོ་ཚན་རིག་གི་ལྟ་གྲུབ་དེ་ཁོ་ཁས་ལེན་པ་ཅིག་དང་། ཡང་ན་སྤྱི་ཡོངས་ཀྱི་ལྟ་གྲུབ་ཐོག་ནས་ཡང་ཁས་ལེན་པ་དང་དེ་འདྲས་ཅིག་ག་རེ་ཟེར་བ་ད་མི་འདྲ་བ་རིགས་མང་པོ་ཡོང་གི་འདུག་ལགས། ལགས་སོ། ད་དེ་ནས་རིན་པོ་ཆེ་ད་འདི་འཕྲོས་ནས་ད་ལྟ་དྲི་བ་ཅིག་ཞུ་འདོད་བྱུང་སོང་། ད་དེང་སྐབས་ད་ཅིག་དགོན་སྡེ་ཁག་ནང་ལོགས་བྱས་དང་ནང་བཞིན་གྱི་ད་སློབ་གྲྭ་ཁག་དེ་ཚོ་ནང་ལོགས་ལ་ཅིག་གི་ད་སོག་རིགས་ཅིག་གི་སློབ་སྦྱོང་གནང་མཁན་དམིགས་བསལ་ད་དགོན་སྡེ་ཁག་འདྲ་བོ་ཅིག་ན་ནང་ཆོས་བསླབ་སློབ་གཉེར་གནང་མཁན་དེ་ཚོ་ཅིག་གི་ད་ཅིག་གནས་སྟངས་འདི་ག་འདྲ་ཅིག་རེད། ད་ལྟ་དེ་གསུང་དགོས་པའི་ཕན་དེ་རྒྱ་གར་ལ། རྒྱ་གར་ནང་ལ། ལའོ། ད་རྒྱ་གར་ནང་ལ་ཡ་ད་ད་ལྟ་དེ་ད་སློབ་སྦྱོང་གནང་མཁན་ད་ཤུགས་ཆེ་ཤོས་དེ་ད་གདན་ས་ཁག་ལ་ཆགས་བསྡད་ཡོད་རེད། ལགས་རེད། ད་ལྟ་ད་སོག་རིགས་ད་ཤུགས་ཆེ་ཤོས་དེ་ད་ལྟ་འབྲས་སྤུངས་སྒོ་མང་ལ་སློབ་སྦྱོང་གནང་བསྡད་ཀྱི་ཡོད་རེད། ཕལ་ཆེར་ད་400ལྷག་ལྷག་ཅིག་ཡོད་རེད། ལགས་སོ། ཨ་ནི་སེ་ར་བྱེས་ལ་ཡ་ད་ཕལ་ཆེར་60རེ་དང་དེ་འདྲའི་འདྲ་བོ་ཅིག་ད་ལྟ་དེ་རིང་ཁ་སང་སློབ་གཉེར་གནང་བཞིན་པ་རེད། ཝཱ་ཎ་མཐོ་སློབ་ལ་ཡ་ཨ་ནི་སློབ་སྦྱོང་གནང་མཁན་ཡོད་རེད། སྨན་རྩིས་ཁང་ལ་ཡ་སློབ་སྦྱོང་གནང་མཁན་ཡོད་རེད། ད་ལྟ་ཟུར་སྦྱོང་ཡང་ཞུགས་བསྡད་མཁན་ཡང་གང་ལ་གང་འཚམ་ཅིག་འདུག་ས་རཱ་སློབ་གྲྭ་ལ་ཡ་ད་ལྟ་དེ་རིང་ཁ་སང་སློབ་སྦྱོང་གནང་བཞིན་པ་ཁག་ཅིག་འདུག་དཔེ་མཛོད་ཁང་ལ་ཡ་ཡང་ཅིག་ཕ་གིའི་ནང་པའི་ལྟ་གྲུབ་སྦྱང་མཁན་དང་ཨ་ནི་བོད་ཡིག་བོད་སྐད་སྦྱང་མཁན་ཡང་རུ་ཁག་ཁག་ཅིག་འདུག་ད་ད་ལྟ་མི་འབོར་ཆེ་ཤོས་དེ་ད་ལྟ་ཕ་གིའི་མར་གདན་ས་ཁག་ལ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ང་ཚོས་ད་ལྟ་དམར་ཤོག་ད་ཨུ་རུ་སུ་དང་སོག་པོ་ནང་ལ་དམར་ཤོག་བུད་ལུས་པ་དང་། དེ་ནས་ཁོ་ཕ་གིའི་རྒྱ་གར་ལ་ཡ་ཚུར་སློབ་སྦྱོང་གནང་ག་ཕེབས་མཁན། ད་དེ་ནས་ག་རེ་ཟེར་དགོས་རེད། བརྒྱུད་ལམ་འདྲ་བོ་ཅིག་ཆགས་དུས་སྒང་ལ་ཡ། དེའི་དུས་ཚོད་དང་སྦྲགས་ནས་བོད་ནས་ཡང་སྐྱབས་བཅོལ་མང་པོ་ཅིག་ཕེབས་པའི་དུས་ཚོད་གོ་སྐབས་ཅིག་གོ་སྐབས་དེ་ཅིག་ཆགས་ནས་ད་དུས་ཚོད་གཅིག་པ་རེ་ཅིག་ཁེལ་བ་རེད། ད་89 90ཐམ་པ་ནས་བཟུང་སྟེ་ད་དཔེ་འདི་བོད་ནས་གསར་འབྱོར་དཔེ་ཞེ་པོ་ཅིག་ད་ང་ཚོས་ག་རེ་ཟེར་དགོས་རེད། ཅིག་རྣ་བའི་ཡུལ་ལ་མེད་པ་ཅིག་འདི་འདྲས་ཅིག་ད་སྐྱབས་བཅོལ་འབོར་ཆེན་པོ་ཞེ་པོ་ཅིག་སླེབས། ད་འདི་ནས་དགོན་སྡེ་ཁག་རེད། སློབ་གྲྭ་ཁག་རེད། ལྟེ་གནས་ཁག་རེད། ད་དེ་གའི་གོ་བ་ཚང་མ་ལོ་ཨ་ནི་ཅིག་བོད་ནས་གསར་འབྱོར་བ་དེ་ཚོས་ཅིག་བདག་པོ་རྒྱག་ཡ་དང་ཨ་ནི་ཅིག་ཁ་ཐུག་ཁ་ཐུག་ལ་ཡ་སློབ་སྦྱོང་སྤྲད་ཡ་དང་བསྡད་ས་དང་ད་ཅིག་མཐུན་རྐྱེན་སྤྲད་ཡ་དཀའ་ངལ་ཅིག་བྱུང་པ་དང་། དུས་གཅིག་ལ་ཨ་ནི་ང་ཚོ་སོག་པོ་ནས་ཕ་གིར་མང་པོ་ཅིག་ཕེབས། ཨ་ནི་དེ་ཁོ་བདག་པོ་ཅིག་མ་བརྒྱབ་ན་ཡང་མ་འགྲིག་དེ་ངས་འགྲོ། ཡང་བདག་པོ་ཅིག་བརྒྱབ་པ་ཡིན་ན་ཡང་སོ་སོ་རང་གི་ཡང་མི་རིགས་མང་པོ་ཅིག་བོད་ནས་གསར་འབྱོར་ཕེབས། ད་དེ་གི་དེ་ཅིག་ག་རེ་ཟེར་དགོས་རེད། རྩ་ཆེ་རེད་ཅིག་རྩིས་ཆེ། ད་དེ་བར་སྐབས་ཅིག་ང་ཚོས་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་པ་རེད། འཕྲད་པ་རེད་དེ་ཡིན་ན་ཡང་ད་ལྟ་ང་ཚོས་ཆོས་རིག་ལས་ཁུངས་ད་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་ད་སྐུ་སྒེར་ཡིག་ཚང་ཐུགས་རྗེ་བཀའ་དྲིན་དེ་ཚོའི་གི་རྒྱབ་རྩའི་དབང་གིས་ཨ་ནི་ང་ཚོས་ད་ལྟེ་གནས་ཁག་ནང་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། ད་ཏོག་ཙམ་ཏོག་ཙམ་བཅུག་བྱས་ང་ཚོ་སློབ་ཕྲུག་དེ་འདྲས་བཅུག་བྱས་ང་ཚོ་དེ་འདྲས་ཀྱི་གོ་སྐབས་ཅིག་བྱུང་བ་རེད། ད་ཡང་བར་སྐབས་ཅིག་ལ་ཡང་འདི་ཏོག་ཙམ་སློབ་སྦྱོང་བྱེད་གར་ཕེབས་མཁན་དེ་ཡང་ཏོག་ཙམ་ཉུང་རུ་ཕྱིན་པ་རེད། ག་རེ་ཟེར་བ་རེད་ཟེར་ན། ད་ཕ་གི་ལ་བཅུག་གི་མི་འདུག་ཟེར་འགྲོ། བཅུག་གི་མི་འདུག་ང་ཚོས་སྣེ་ལེན་བྱེད་ཀྱི་མི་འདུག་ཟེར་ཡང་དེ་འདྲས་ཅིག་བྱུང་བ་རེད། ད་དེ་ཡང་ཁོ་དགའ་མ་དགའ་གི་ཐོག་ནས་ཡང་ཁོ་མ་བཅུག་པ་དང་དེ་འདྲས་ད་རེད་མི་འདུག་སྟེ། ལགས་སོ། ད་ཡིན་ན་ཡང་ལྟེ་གནས་ཁང་དང་སློབ་གྲྭ་ཁག་དེ་གི་དེ་སོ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 ་གི་ད་ཅིག་བོད་ནས་གསར་འབྱོར་མང་པོ་ཅིག་ཕེབས་བྱས། ད་དེ་ཁོ་རྩ་ཆེ་དང་གལ་ཆེ་ཅིག་རྩིས་བྱས་ནས་དེའི་དབང་གིས་ད་ཁོ་ས་མིག་མེད་པ་དང་ཨ་ནི་ཅིག་མཐུན་རྐྱེན་དང་དེ་འདྲས་མེད་པའི་དབང་གིས་ད་དེ་འདྲས་ཞིག་བྱུང་ཤག་ ད་དེ་རིང་ཁ་སང་འདྲ་བོ་ཅིག་ཆ་བཞག་ན་ད་བོད་ནས་ཕེབས་མཁན་ད་དཔེ་དཀོན་པོ་ཞེ་པོ་ཅིག་ཆགས་བསྡད་རེད་བ། ལགས་རེད། དེ་འདྲའི་ཆགས་དུས་སྒང་ལ་ཡ་ད་སློབ་གྲྭ་ཁག་རེད། ཕ་གི་གདན་ས་ཁག་རེད། ད་དེ་གི་དེ་མི་གི་འོག་ནས་འཛིན་གྲྭ་ནས་འཛུལ་མཁན་མེད་པའི་དཀའ་ངལ་གྱི་དབང་གིས་ད་དེ་རིང་སང་མི་བཏང་རོགས་གྱིས། ལགས་འོང་། ད་སོག་པོ་ནས་གྲྭ་རྒྱུན་ཁྲིད་ཤོག་མི་ཁྲིད་ཤོག་སློབ་ཕྲུག་ཡིན་ན་ཁྲིད་ཤོག་ཟེར་གི་ད་དེ་འདྲས་ཅིག་དུས་ཚོད་ཅིག་སླེབས་བསྡད་ཤག་ད་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ད་ད་ལྟ་དེ་འདྲས་ང་ཚོས་ཁོ་རང་ཚོ་རེ་བ་བརྒྱབ་པ་ནང་བཞིན་གྱི་ང་ཚོས་དེ་འདྲས་མི་འབོར་ཆེན་པོ་དེ་བཏང་ཐུབ་ཀྱི་མ་རེད་དེ། ཡིན་ནའི་ད་ལྟའི་ཆ་ལ་ཡང་ང་ཚོས་ད་ལྟ་ག་རེ་ཟེར་དགོས། ད་སློབ་སྦྱོང་གནང་ག་ཕེབས་མཁན་ཚོ་དཀའ་ལས་ཡོད་མ་རེད་བསམ་གྱི་འདུག་ད་ཁ་སང་ཉེ་ཆར་རང་ང་དང་པོ་རང་ང་ཕ་གིའི་ས་རཱ་སློབ་གྲྭ་ལ་ཡང་བཀའ་མོལ་ཞུ་ག་ཕྱིན་པ་ཡིན། ལགས་སོ། ཁོ་རང་ཚོ་ཕ་གིའི་སློབ་གྲྭ་སློབ་ཕྲུག་གསར་དུ་བཅུག་ཡ་དང་དེ་འདྲའི་ཐོག་ལ་ཡང་ཁོ་རང་ཚོ་དཀའ་ངལ་མེད་གསུང་གི་འདུག་ད་ག་ནང་བཞིན་ཁ་སང་ཉི་མ་ཁ་ཤས་སྔོན་ལ་ཡང་ང་སྨན་རྩིས་ཁང་དང་ཡང་ཆེད་དུ་ཡང་ཕ་གིར་བཅར་བྱས་ཁོ་རང་ཚོ་བཀའ་མོལ་ཞུས་བྱས། ཁོ་རང་ཚོ་ད་ལྟའི་དེ་ད་ལྟ་དེ་རྡ་རམ་ས་ལ་ལ་ཡ་ད་སྤྱིར་བཏང་བཞུགས་ས་དང་། ཁོ་ད་ལྟ་ཕ་གིའི་སློབ་ཕྲུག་གི་གནས་སྡོད་དང་ད་དེ་གི་དེ་ཁོ་ཡང་ག་རེ་ཟེར་བཞུགས་ས་གི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་ཙང་ཁོ་ཡང་མང་པོ་རང་བཅུག་ཐུབ་མི་འདུག་དེ་ཡིན་ན་ཡང་ཁོ་རང་ལོ་ལྟར་རེ་ཅིག་ཨ་ནི་ས་མིག་སྟོང་པ་གཉིས་ཅིག་བཞག་ཡས་ཀྱི་ཁོ་རང་ཚོ་འདུག་སེ་ཁས་ལེན་གནང་སོང་། ལགས་སོ། འདི་སོང་ཙང་ད་འདི་ནང་བཞིན་ད་ཝཱ་ཎ་མཐོ་སློབ་ན་ད་ག་རང་བཞིན་ད་ཁོ་རང་ཚོ་ཕ་གིའི་མི་ག་དུས་བཏང་གི་ཡོད་ན་ཁོ་རང་ཚོ་བཅུག་ཡས་ད་གྲ་སྒྲིག་དང་རྒྱབ་རྩ་གནང་ཡས་དང་ཨ་ནི་མི་གའི་གདན་ས་ཁག་འདི་གའི་དེ་བཤད་མ་དགོས་རེད། ད་ཁོ་རང་ཚོ་ལགས་རེད། གནའ་སྔ་མོ་ནས་ཁོ་རང་ཚོ་ཅིག་ཕ་གིའི་ག་དུས་ཡིན་ན་སྣེ་ལེན་ཅིག་གནང་བསྡད་ཀྱི་ཡོད་རེད་ལགས། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་གྱི་ཚན་པ་དང་པོ་འདི་ཨ་ནི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་ཨུ་རུ་སུ་སྐུ་ཚབ་དོན་གཅོད་ཀྱི་ཨ་ནི་གལ་གནད་དང་ད་ག་ནང་བཞིན་གྱི་ཨ་ནི་རུ་སོག་གཉིས་ཀྱི་ནང་ལ་ཡང་སྤྱི་ཡོངས་ཀྱི་ཨ་ནི་ནང་པ་དང་ཨ་ནི་ནང་པ་ཆོས་བྱེད་མཁན་གྱི་གནས་སྟངས་བརྗོད་གཞི་ཚན་པ་གཉིས་ཐོག་ལ་ཡང་དེ་རིང་ང་ཚོ་འདུག་སེ་བྱས་བགྲོ་གླེང་ཞུ་གི་ཡོད། ཨ་ནི་བགྲོ་གླེང་འདི་གི་ཨ་ནི་དུམ་བུ་གཅིག་འཕྲོས་འདི་ཨ་ནི་ཐེངས་རྗེས་མའི་གི་ཨ་ནི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ནང་ལ་ཡང་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ད་རིང་ང་ཚོ་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ནང་ལ་ཡང་བཀའ་མོལ་གནང་མཁན་འདི་ཨ་ནི་ཏི་ལོ་སྤྲུལ་སྐུ་རིན་པོ་ཆེ་མཆོག་ཡིན། རིན་པོ་ཆེ་ང་ཚོའི་གི་ལས་རིམ་ནང་བཀའ་མོལ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།